ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2014ལོ་ཟླ་བ་8པའི་ཚེས་25རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་སྤེལ་བའི་གནས་ཚུལ་ལྟར་ན། ཤིན་ཅང་གི་ཡུ་གུར་བ་མི་བརྒྱད་ལ་འཇིགས་སྐུལ་རིང་ལུགས་པ་ཡིན་པའི་ཉེས་མིང་འོག་སྲོག་ཁྲིམས་བཅད་ཡོད་པའི་གནས་ཚུལ་སྤེལ་འདུག། མི་བརྒྱད་པོའི་ནང་གི་མི་གསུམ་ནི་ན་ནིང་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་འཇིགས་སྐུལ་བའི་གཏོར་རྒོལ་བྱེད་མཁན་གྱི་འཆར་འགོད་པ་ཡིན་པའི་ཉེས་པ་ཁས་ལེན་བྱས་སོང་ཞེས་ཉེས་འཛུགས་བྱས་འདུག། ཁ་སང་རེས་གཟའ་ཉི་མའི་ཉིན། ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། མི་འདི་དག་ནི་འབར་རྫས་བཟོ་མཁན་དང་གཞུང་གི་ལས་བྱེད་དམར་གསོད་བྱེད་མཁན། འཇིགས་སྐུལ་རིང་ལུགས་པའི་ཚོགས་པ་འཛིན་མཁན་སོགས་ཀྱིས་ཉེས་འཛུགས་བྱས་ཤིང་། སྲོག་ཁྲིམས་གཅོད་སའི་མི་འདི་དག་ཚང་མ་ནི་ཁ་ཆེའི་ཡུ་གུར་བ་ཡིན་པ་དང་། མི་འདི་དག་གིས་ཤིན་ཅང་ས་ཁུལ་གྱི་བརྟན་ལྷིང་ལ་གཏོར་སྐྱོན་བྱས་ཏེ། ཁ་བྲལ་རིང་ལུགས་ཀྱི་ལས་འགུལ་སྤེལ་བའི་འགྲེལ་བརྗོད་བྱས་ཡོད་པ་མ་ཟད། འདས་པའི་ཉིན་ཤས་ཀྱི་རིང་ལ་མི་བརྒྱད་པོ་རིམ་བཞིན་སྲོག་ཐོག་བཏང་ཡོད་པ་གཞུང་གིས་གནས་ཚུལ་སྤེལ་འདུག། ཨེ་བོ་ལོ་ནད་དུག་འགོས་ཡོད་པའི་དབྱིན་ཇིའི་མི་སེར་ཞིག་སྨན་བཅོས་བྱེད་ཆེད་དབྱིན་ཇིའི་སྨན་ཁང་ཞིག་ཏུ་འབྱོར་ཡོད་པ་དང་། སེ་ར་ལེ་ཡོང་རྒྱལ་ཁབ་ཏུ་ཁོང་གིས་ལས་ཀ་བྱེད་བཞིན་པའི་སྐབས་སུ་ཁོང་ལ་ནད་དུག་དེ་འགོས་ཡོད་པ་རེད། ནད་པ་འདི་སུ་ཡིན་མིན་གསལ་བཤད་བྱས་མེད་ན་ཡང་། ཁོང་ལ་ཨེ་བོ་ལོ་ནད་དུག་འགོས་ཡོད་པ་ཤེས་མ་ཐག་ཏུ་དམག་མིའི་མྱུར་སྐྱོབ་གནམ་གྲུ་བརྒྱུད་ནས་ཐད་ཀར་དབྱིན་ཇི་ལ་གནས་སྤོར་ཡོད་པ་དང་། ད་ལྟ་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་སྨན་ཁང་ཞིག་ཏུ་སྐོར་སྲུང་བྱས་ཏེ་སྨན་བཅོས་བྱེད་ཀྱིན་ཡོད་པའི་གནས་ཚུལ་ཐོན་འདུག། ཡང་འཛམ་གླིང་འཕྲོད་བསྟེན་ལས་ཁུངས་ཀྱིས་བཤད་པ་ཡིན་ན། འཛམ་གླིང་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་ཅིག་ལ་ཡང་སེ་ར་ལེ་ཡོང་ནས་ཨེ་བོ་ལོ་ནད་དུག་འགོས་ཡོད་པ་གསལ་བསྒྲགས་བྱས་འདུག། འོན་ཀྱང་ནད་པ་འདི་ཡང་སུ་ཡིན་མིན་གསལ་བཤད་བྱས་མི་འདུག། འཛམ་གླིང་འཕྲོད་བསྟེན་ལས་ཁུངས་ཀྱིས་བཤད་པ་ཡིན་ན། ད་ལྟ་ནད་པ་དེ་ལ་སྨན་བཅོས་མཐུན་རྐྱེན་ཡག་ཤོས་ཐོབ་ཡོད་ཅིང་། ད་དུང་སྨན་ཁང་གཞན་ཞིག་ཏུ་སྤོར་དགོས་ཀྱང་ང་ཚོར་གྲ་སྒྲིག་ཡོད་ཅེས་འགྲེལ་བཤད་བརྒྱབ་འདུག། ད་ལྟའི་བར་དུ་ཨེ་བོ་ལོ་ཟེར་བའི་ནད་དུག་འདི་འགོས་མྱོང་ཡོད་པའི་ནད་པ་2600ལྷག་བྱུང་མྱོང་ཡོད་པ་དང་། དེའི་ནང་ནས་ནད་པ་1400ལྷག་འདས་གྲོངས་སུ་གྱུར་ཡོད་པ་འཛམ་གླིང་འཕྲོད་བསྟེན་ལས་ཁུངས་ཀྱིས་འགྲེལ་བརྗོད་བྱས་འདུག། དང་ཐོག་ཨེ་བོ་ལོ་ཟེར་བའི་ནད་དུག་འདིའི་ཁྱབ་ཡུལ་ཨ་ཧྥེ་རི་ཁའི་རྒྱལ་ཁབ་གྷེ་ནི་ཡ་དང་། ལི་བེ་རི་ཡ། སེ་ར་ལེ་ཡོང་བཅས་རྒྱལ་ཁབ་གསུམ་ཡིན་ཅིང་། ད་ལྟ་ཁོང་གོ་རྒྱལ་ཁབ་ཏུ་ཡང་ནད་དུག་དེ་ཁྱབ་ཡོད་པའི་གནས་ཚུལ་སྤེལ་འདུག། བོད་ཀྱི་གནས་ཚུལ་ཞིག་ལ། ད་ལོའི་ལྷ་སའི་ཞོ་སྟོན་གྱི་སྐབས་སུ་རྒྱ་ནག་གཞུང་གིས་དམག་མི་འབོར་ཆེན་འགྲེམས་འཇོག་བྱས་ཏེ་ལྟ་སྲུང་ནན་པོ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། དེ་རིང་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་གྱི་དབྱར་སྐྱིད་ཀྱི་ཞོ་སྟོན་ཆེན་མོ་འགོ་འཛུགས་བྱས་ཡོད་པ་དང་། དེ་ལ་ཕྱོགས་ཡོངས་ཀྱི་མི་མང་པོ་འདུ་འཛོམས་བྱེད་ཀྱིན་ཡོད་པ་མ་ཟད། ནོར་བུ་གླིང་ག་རུ་ལྷ་མོའི་འཁྲབ་སྟོན་བྱས་ཡོད་པ་རེད། འབྲས་སྤུངས་ཀྱི་གོས་སྐུ་ཆེན་མོ་ནི་མི་མང་འདུ་འཛོམས་བྱེད་སའི་མཛད་སྒོ་ཆེན་པོ་ཞིག་ཆགས་ཡོད་པ་དང་། ཞོ་སྟོན་གྱི་འདུ་འཛོམས་འདི་ལ་རྒྱ་ནག་གཞུང་གི་ཉེན་རྟོག་པ་དང་དྲག་ཆས་ཉེན་རྟོག་པ། དེར་མ་ཟད་དམག་མི་བཅས་འགྲེམས་འཇོག་བྱས་ཏེ་མི་མང་ལ་དོ་དམ་ནན་པོ་བྱེད་ཀྱིན་ཡོད་པ་དང་། སྐྱེ་འཕུར་གནམ་གྲུ་བཏང་ནས་མཛད་སྒོའི་ཁྱོན་ཡོངས་ལ་ལྟ་སྲུང་ནན་པོ་བྱེད་ཀྱིན་ཡོད་པའི་གནས་ཚུལ་ཐོན་འདུག། རེས་གཟའ་མིག་དམར་ཉིན་རྒྱ་ནག་གི་འཐབ་འཛིང་གནམ་གྲུ་ཞིག་ཨ་རིའི་མཚོ་དམག་གི་གནམ་གྲུ་ཞིག་དང་ཤིན་ཏུ་ཐག་ཉེ་སར་བཅར་སོང་ཞེས་ཨ་རིའི་གཞུང་གིས་སྐྱོན་བརྗོད་བྱས་པ་དེ་ལ། རྒྱ་ནག་གཞུང་གིས་དེ་ནི་གཞི་འཛིན་ས་མེད་པའི་སྐྱོན་བརྗོད་ཅིག་རེད་ཞེས་སྐྱོན་བརྗོད་བྱས་འདུག། ཤིན་ཧྭ་གསར་འགྱུར་དུ་འཁོད་པའི་རྒྱ་ནག་གཞུང་གིས་འགྲེལ་བརྗོད་བྱས་པ་ལྟར་ན། རྒྱ་ནག་གི་འཐབ་འཛིང་གནམ་གྲུ་འདི་དང་འདྲ་བ་ཞིག་ཨ་རིའི་མཚོ་དམག་གི་གནམ་གྲུ་དང་རྒྱང་ཐག་རིང་ས་ནས་བདེ་འཇགས་ཚད་ཐིག་གི་ཁོངས་སུ་འཕུར་བ་མ་གཏོགས། དེ་འདྲའི་ཐག་ཉེ་སར་བཅར་མེད་ཅེས་འགྲེལ་བརྗོད་བྱས་འདུག། ཨ་རིའི་རྒྱལ་སྲུང་ལྷན་ཁང་གིས་བཤད་པ་ཡིན་ན། གནམ་གྲུ་གདོང་ཐུག་རྒྱབ་གྲབས་བྱས་པའི་དོན་རྐྱེན་འདི་ནི་གནམ་གྲུའི་ཁ་ལོ་བའི་བདེ་འཇགས་ལ་ཉེན་ཁ་ཡོད་པ་མ་ཟད། རྒྱལ་སྤྱིའི་སྤྱི་སྲོལ་གྱི་ཁྲིམས་དང་འགལ་ཡོད་པ་རེད་ཅེས་སྐྱོན་བརྗོད་བྱས་འདུག། And was inconsistent with customary international law. ཁ་སང་རེས་གཟའ་ཉི་མའི་ཉིན་ཡུ་ཁི་རན་གྱི་རྒྱལ་ཁབ་ཨུ་རུ་སུ་དང་ཁ་བྲལ་ཏེ་རང་བཙན་ཐོབ་པའི་ཉིན་མོ་ཡིན་པ་དང་། སྲིད་འཛིན་ཕེ་ཁྲོ་ཕོ་རོ་ཤིན་ཀོ་གྱིས་ཁ་སང་ར་ཤི་ཡ་ལ་དགའ་ཞེན་ཡོད་པའི་ཡུ་ཁི་རན་ཤར་ཕྱོགས་ཀྱི་ཁ་བྲལ་བ་དེ་དག་ཞི་འཇགས་ཡོང་ཆེད་དམག་མིའི་འགྲོ་གྲོན་ཨ་སྒོར་ཐེར་འབུམ་3མང་དུ་གཏོང་རྒྱུ་ཡིན་པ་གསལ་བསྒྲགས་སྤེལ་འདུག། རང་བཙན་ཐོབ་སྟེ་མི་ལོ་23འཁོར་བའི་རྟེན་འབྲེལ་གྱི་སྐབས་སུ་སྲིད་འཛིན་གྱིས་གསལ་བསྒྲགས་དེ་སྤེལ་ཡོད་པ་དང་། དུས་མཚུངས་སུ་ར་ཤི་ཡ་ལ་དགའ་ཞེན་ཡོད་པའི་ཡུ་ཁི་རན་གྱི་ཁ་བྲལ་རིང་ལུགས་པ་རྣམས་ཀྱིས་འཛིན་བཟུང་བྱས་ཡོད་པའི་བཙོན་པ་ཁག་ཅིག་གཞུང་ལམ་སྟེང་དུ་ཁྲིད་དེ་འཇིགས་སྣང་བསྐུལ་འདུག། ཡང་ཨ་རིའི་རྒྱལ་ས་ཝ་ཤིན་ཏོན་ན་ཡོད་པའི་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གྱིས་ཡུ་ཁི་རན་ལ་རང་བཙན་ཐོབ་སྟེ་མི་ལོ་23འཁོར་བར་རྟེན་འབྲེལ་བྱས་འདུག། དེ་རིང་འཇར་མ་ནིའི་གྲོང་ཁྱེར་ཧམ་བུར་གར་ཟེར་བ་དེའི་ནང་དུ་གོང་ས་མཆོག་གིས་མི་མང་ལ་བཟང་སྤྱོད་དང་ལག་ལེན་སོ་བདུན་མའི་གསུང་ཆོས་གནང་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་གོང་ས་མཆོག་གིས་ཀུན་སྤྱོད་ཀྱི་སྐོར་ལ་མི་མང་ལ་བཀའ་སློབ་གནང་ཡོད་པ་དང་། ཡང་བཀའ་སློབ་མ་གནང་གོང་ལ་འཇར་མ་ནིའི་བརྙན་འཕྲིན་ཁང་ཞིག་གི་གསར་འགོད་པའི་བཅར་འདྲི་དང་ལེན་གནང་སྟེ། འཇར་མ་ནི་དང་དམིགས་བསལ་གྱི་འབྲེལ་བ་ཅི་ཡོད་བཀའ་འདྲི་བྱས་པའི་སྐབས་སུ། གོང་ས་མཆོག་གིས་ང་གཞོན་ནུ་ཡིན་པའི་སྐབས་ནས་བཟུང་འཇར་མན་གྱི་སྐད་བཤད་མཁན་ཨོ་སི་ཁྲི་ལི་ཡའི་མི་ཡིན་པ་སྐུ་ཞབས་ཕི་ཊར་ཨབ་ཤི་ནེ་ཌར་དང་། ཧན་རི་ཧ་ར་གཉིས་ལ་འབྲེལ་བ་ཆེན་པོ་ཡོད་སྐོར་བཀའ་ལན་སྩལ་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།